རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་མཚམས་གཅོད་སྒྲོལ་མ་ཡིན། ལུས་སེམས་གཉིས་བདེ་ཐང་ཡོང་བར་ཡང་སྔ་དགོང་གཉིས་ལུས་རྩལ་རྩེ་རྒྱུ་ནི་ཤིན་ཏུ་གལ་ཆེ་ཡིན་པ་ལྟར། ད་རེས་ང་ཚོའི་འཕྲོད་བསྟེན་ཤེས་བྱའི་གི་ངོ་སྤྲོད་ལས་རིམ་འདིའི་ཐོག་ལ་ཡ། བཞུགས་སྒར་དྷ་རམ་ས་ལར་Beyond Fitness Studio་ཞེས་པའི་ལུས་སྦྱོང་ཁང་ཆེད་འཛུགས་གནང་མཁན་བསྟན་འཛིན་ཉི་མ་ལགས་དང་། ཟླ་འཛོམས་ལགས་གཅེན་གཅུང་རྣམ་གཉིས་ཀྱིས་རང་ཤག་ཏུ་སྟབས་བདེ་བོའི་ཐོག་ནས་གནང་ཐུབ་པའི་གི་ལུས་པོའི་སྤྱིའི་གི་འཕྲོད་བསྟེན་ལ་སྨན་པའི་ལུས་རྩལ་ཁག་ཅིག་སྤྱན་འབུལ་ཞུ་གནང་གི་རེད། One, two, three, four, five, six, seven, eight. One, two. ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་ཉི་མ་ཡིན། ང་Beyond Fitness Studio་གི་ཡོ་ག་སློབ་ཁྲིད་པ་ཞིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཟླ་འཛོམས་ཡིན། ཨ་ནི་ང་Beyond Fitness Studio་གི་ཛུམ་པ་དང་aerobics་སློབ་ཁྲིད་པ་ཅིག་ཡིན། ཨ་ནི་ད་རིང་ལུས་རྩལ་10་ཅིག་ངོ་སྤྲོད་བྱེད་ཡས་ཡིན། ཨ་ནི་འདི་བདུན་ཕྲག་གཅིག་ལ་ཚར་ལྔ་བྱས་རྗེས། ཨ་ནི་འདི་ལུས་རྩལ་གཟུགས་པོ་ཆ་ཚང་ཆེད་དུ་ཕན་ཡོན་ཡོད་རེད། ཨ་ནི་ལུས་རྩལ་ཚང་མ་སྔ་དགོང་གཉིས་ཀ་རྩེ་ཐུབ་ན་དཔེ་ཡག་པོ་ཡོད་རེད། གལ་སྲིད་སྔ་དགོང་བྱུང་མ་ཐུབ་པ་ཡིན་ན་དུས་གཅིག་རྩེ་ཐུབ་ན་ཕན་ཡོན་ཆེན་པོ་ཡོད་རེད། ཨ་ནི་གལ་སྲིད་དུས་མ་ཡིན་པ་ཡིན་ན་ཨ་ནི་ལུས་རྩལ་དེ་མ་རྩེ་སྔོན་ལ་ཨེམ་ཆི་ལགས་ལ་བཀའ་འདྲི་ཞུས་ན་ཡག་པོ་ཡོད་རེད། སྤྱིར་བཏང་ལུས་རྩལ་རྩེ་ཡ་གལ་ཆེན་པོ་ཡིན་པ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་གི་ངོ་སྤྲོད་བྱས་ལུས་རྩལ་10་འདི་ཨ་ནི་ནང་ལ་བསྡད་བྱས་སུ་འདྲ་ཅིག་ནས་གནང་ཐུབ་ཡ་ཅིག་རེད། ཨ་ནི་དེ་གལ་སྲིད་ལུས་རྩལ་རྩེས་པ་ཡིན་ན་ང་ཚོ་གི་གཟུགས་པོ་ལ་ན་ཚ་མང་པོ་ཞིག་སྔོན་འགོག་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་སྙིང་གི་ན་ཚ་ཡིན་ནའི་རེད། ཁྲག་ཤེད་ཡིན་ནའི་རེད། ཨ་ནི་དེ་དང་དེ་འདྲ་བའི་གི་གཟུགས་པོ་ནང་ལ་ཚིལ་མང་དྲགས་ཀྱི་ན་ཚ་མང་པོ་ཞིག་ཡོད་རེད། དེ་ཚོ་སྔོན་འགོག་ཐུབ་ཀྱི་རེད། ཨ་ནི་དེ་ནས་བུད་མེད་འདྲ་བོ་ཆ་བཞག་ན་ཟླ་མཚན་ཏག་ཏག་བབས་པས། འདི་ཕན་ཡོན་ཆེན་པོ་ཡོད་རེད། ཨ་ནི་འདི་ནི་ང་ཚོ་གཟུགས་པོ་ནང་ལོགས་ཁོ་རང་གི་ལུས་ཟུངས་མ་ལག་ཡང་ཡར་རྒྱས་འགྲོ་ཡ་དང་ཤ་རྒྱུས་དང་ཁྲག་དེ་གའི་རྩ་ཤེད་ནང་ཏག་ཏག་རྒྱུག་ཡ་དང་འདི་ཚང་མ་ལུས་རྩལ་རྩེས་པ་ཡིན་ན་འདི་ཕན་ཡོན་ཆ་ཚང་ཡོད་རེད། ཨ་ནི་སྤྱིར་བཏང་ནི་ལུས་རྩལ་རྩེས་བྱས་མཉམ་དུ་ཟས་བཅུད་དོ་སྣང་སྤྲད་པ་ཡིན་ན་ཨ་ནི་གཟུགས་པོ་ཆ་ཚང་ང་ཚོ་སྟོབས་སྐྱེད་དང་ཨ་ནི་གཟུགས་པོ་ནང་ལོགས་སྒྲོམ་གཞི་དེ་མཁྲེགས་པོ་བྱས་ལ་ཨ་ནི་ཧ་ཅང་ཕན་ཐོགས་ཡོད་རེད་ཞུ་ཡས་ཡིན། ཨ་ནི་ལུས་རྩལ་རྩེ་ཡས་འདི་གལ་ཆེན་པོ་ཡིན་པ། དཔེར་ན་ཡིག་ཚང་ནང་ཕྱག་ལས་ག་འདྲས་ཤིག་གནང་མཁན་ནས་ཡིག་ཚང་ནང་ལ་ཉི་མ་ཉིན་གང་གཟུགས་པོ་ལ་ཞེ་དྲག་འགུལ་སྐྱོད་མེད་དུས་ཡང་འདི་དང་འདི་འདྲ་ཡི་ན་ཚ་མང་པོ་ཞིག་སླེབས་ཀྱི་ཡོད་རེད་བ། འདི་ལ་དུས་ཨ་ནི་ཕྱག་ལས་ག་འདྲས་ཤིག་གནང་མཁན་ཡིན་ན་ལུས་རྩལ་རྩེ་ཡས་དེ་ཧང་སང་ཡ་གལ་ཆེན་པོ་རེད། ཨ་ནི་མཉམ་དུ་ཟས་བཅུད་ལ་དོ་སྣང་སྤྲད་དེ་གལ་ཆེན་པོ་རེད་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་ལུས་རྩལ་དང་པོ་དེ་criss cross་རེད། འདི་ལུས་རྩལ་དེ་ཕན་ཡོན་འདི་ཆེ་ཤོས་དེ་ང་ཚོའི་དཔུང་པ་ལ་བྱས། ལག་པ་ལ་བྱས། ཨ་ནི་རྐང་པ་ལ་རེད། ད་དུས་རྒྱུན་དུ་ལུས་རྩལ་རྩེ་དེ་ངས་བྱས་ན་ཨ་ནི་ཇི་སྲིད་ཡར་བརྐྱངས་རྩེ་ཐུབ་ན་དཔེ་ཡག་པོ་ཡོད་རེད། དུས་རྒྱུན་དུ་མ་རྩེ་ངེས་བྱས་ན། ཨ་ནི་ཏོག་ཙམ་ཅིག་ལས་སླ་ཅིག་འདི་བྱས་ནས་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། Ready? Three, two, one, let's go. One, two, three, four, five, six, seven, eight. Last one. One, two, three, four, five, six, seven, eight. ལུས་རྩལ་གཉིས་པ་འདི་butterfly་ལབ་རེད། ཨ་ནི་ཁྱེད་རང་གི་རྐང་པ་པུས་མོ་འདི་གཅིག་བསྐུམ་རོགས། ཨ་ནི་འདི་ནས་གཞན་པ་འདི་རྐང་པ་གཞན་པ་འདི་ཕར་ཟུར་ལ་བརྐྱང་ཡ་བྱས། ལག་པ་མཉམ་དུ་ལ་གཅིག་གཉིས། ད་འདི་བྱེད་དུས་ཙམ་པ་ལ་ཁྱེད་རང་གི་ད་གཙོ་བོ་འདི་ག་བ་ལ་སླེབས་ལབ་ན། རྐང་པ་ལ་རྐང་པ་མཉམ་དུ་ལ་རྒྱབ་ལོགས་དཔུང་པ། glutes་ལ་སླེབས་རེད། ཨ་ནི་དཔུང་པ་ལ་སླེབས། དང་པོ་འདི་ལྷོད་ལྷོད་བྱས་ནས་གཅིག་སྟོན་ཡ་ར་རྐང་བརྒྱད། ཨ་ནི་འདིའི་རྗེས་ལ་ཨ་ནི་ང་ཚོས་རྐང་སེཊ་གཉིས་རྐང་འདི་མགྱོགས་པ་བྱེད། Ready? Three, two, one, let's go. One, two, three, four, five, six, seven, eight. Let's go. One, two, three, four, five, six, seven, eight. One, two, three, four, five, six, seven, eight. ཨ་ནི་ལུས་རྩལ་གསུམ་པ་འདི་shoulder press་རེད། ད་འདི་ལག་པ་ཡར་བཀྱག་བྱས་རྐང་པ་འདི་ཕར་བཞག་ ལགས། ཨ་ནི་འདི་ཕན་ཡོན་འདི་ལག་པ་ཆ་ཚང་བྱས། ཨ་ནི་རྐང་པ་བྱས། ཨ་ནི་རྒྱབ་ལོགས་ལ་ཕན་ཡོན་ཆེན་པོ་དཔེ་ཡོད་རེད། ད་དུས་རྒྱུན་དུ་བྱེད་བསྡད་མཁན་ཡིན་ན་ཨ་ནི་ལྗིད་ཚད་བཀྱགས་ནས། ལྗིད་ཚད་བཀྱགས་ནས་ལྷོད་ལྷོད་བྱས་ནས་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། ལག་པ་འདི་ཁ་ཐུག་བཞག་ཡར་ཁ་ཐུག་བྱས། རྐང་པ་འདི་པུས་མོ་ཏོག་ཙམ་བསྐུམ། Three, two, one, go. One, two, three, four, five, six, seven, eight. Let's go. One, two, three, four, five, six, seven, eight. Go. One, two, three, four, five, six, seven, eight. ཨ་ནི་ལུས་རྩལ་བཞི་པ་འདི་knee up རེད། ད་དུས་རྒྱུན་དུ་བྱེད་བསྡད་མཁན་ན་ལྗིད་ཚད་འཁྱེར་ནས་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ཨ་ནི་འདི་གཙོ་བོ་འདི་ང་ཚོའི་ལག་པ་ཆ་ཚང་བྱས། རྐང་པ། ཨ་ནི་རྒྱབ་ལོགས་ལ། གལ་སྲིད་ལྗིད་ཚད་འཁྱེར་དཀའ་ལས་ཁག་པོ་ཡོད་ན། ཨ་ནི་ལག་པ་སྟོང་པ་ཡང་བྱེད་ན་འགྲིག་གི་རེད། Up, two, three, four, five, six, seven, eight. Two times. One, two, one, two, one, two, one, two. Four times. One, two, three, four. One, two, three, four. Six times. One, two, three, four, five, six. One, two, three, four, five, six. Eight times. One, two, three, four, five, six, seven, eight. One, two, three, four, five, six, seven, eight. ཨ་ནི་ལུས་རྩལ་ལྔ་པ་འདི་three level reach ལབ་ཀྱི་རེད། ལག་པ་ལ་ལྗིད་ཚད་འཁྱེར་བྱས་ཡར་ཁ་ཐུག་ད་འདི་གཟུགས་པོ་ཆ་ཚང་ལ་ཕན་ཡོད་རེད། གཙོ་བོ་འདི་ང་ཚོ་གི་གལ་སྲིད་གྲོད་ཁོག་འདི་ཤུགས་ཆེན་པོ་བསྐུམ་པ་ཡིན་ན། ཨ་ནི་དབུགས་བཏང་སྟངས་འདི་མར་འགྲོ་དུས་ཡོད་རེད་ན་ཡོད་རེད། ཡར་བཀྱག་དུས་ཡོད་ན་ཡོད་རེད། དབུགས་མར་གློད་ན་དཔེ་ཡག་པོ་ཡོད་རེད། ཨ་ནི་གལ་སྲིད་ལྗིད་ཚད་འཁྱེར་མ་ཐུབ་པ་ཡིན་ན། ཨ་ནི་ལག་པ་སྟོང་པ་སྒང་ལ་ཕར་ཚུར་བྱེད་ན་དཔེ་ཡག་པོ་ཡོད་རེད། ཕན་ཡོན་འདི་གཅིག་པ་ཡོད་རེད། Up, side, down, again, side, down, up, side, down. Last five, four, three, four, three, two, one. Side, down. ལུས་རྩལ་དྲུག་པ་འདི་side knee up རེད། ལྗིད་ཚད་མ་འཁྱེར་ནས་བྱེད་པ་ཡིན་ན་ལག་པ་ཡར་ཁ་ཐུག་བཀྱག་བྱས་རྐང་པ་འདི་ཡར་བྱས་ནས། ད་འདི་བྱེད་པའི་སྐབས་སུ། ཁྱེད་རང་ཚོ་གི་གྲོད་ཁོག་འདི་ཤུགས་ཆེན་པོ་ཞིག་བསྒོམས་ནས། ཨ་ནི་དབུགས་མར་གློད་ཡ་བྱས། ཡར་སླེབས་དུས་རྐང་པ་དང་ལག་པ་གཉིས་ཀའི་མཉམ་དུ་སླེབས་དུས་དབུགས་མར་གློད་ཡ་བྱས། ད་འདི་གཟུགས་པོ་ཆ་ཚང་ལ་ཕན་ཡོན་ཡོད་རེད། གལ་སྲིད་ལྗིད་ཚད་འཁྱེར་མཁན་ཡིན་ན། ཨ་ནི་ལྗིད་ཚད་འཁྱེར་ནས་བྱེད་ན། ད་ཨིན་ཇི་མ་སོང་ན་intensity འདི་ཡག་རུ་འགྲོ་ར། One, two, three, core tight, four, five, six, seven, eight, go. One, two, three, four, five, six, seven, eight, go. One, two, three, four, five, six, seven, eight. ལུས་རྩལ་བདུན་པ་འདི་jab རེད། ད་jab བྱེད་པའི་སྐབས་སུ་ང་ཚོས་འདི་ལག་པ་འདི་ཡར་བཞག་བྱས། གདོང་པ་ཡི་མདུན་ལ་བཞག་ནས་ལག་པ་གཞུ་དུས་ཙམ་པ་ལ། མུར་རྫོག་གཞུ་དུས་ཙམ་པ་ལ་ཤུགས་ཆེན་པོ་explosive བྱས། ཨ་ནི་འདི་བྱེད་པའི་སྐབས་སུ་ཤུགས་འདི་དཔུང་པ་ནས་ཡར་བརྒྱབ་ན་དཔེ་ཡག་པོ་ཕན་ཡོན་ཆེ་ཡོད་རེད། ད་ལྗིད་ཚད་འཁྱེར་ནས་བྱེད་མཁན་ཡིན་ན། Position འདི་རང་འཇགས་བྱས། འདི་ལག་པ་གཞུ་དུས་ཙམ་པ་ལ་དབུགས་མར་གློད། འདི་དཔེ་གལ་ཆེན་པོ་རེད། འདི་གཟུགས་པོ་ཆ་ཚང་ལ་ཕན་གྱི་རེད། One, two, three, four, ག་ལེ་ག་ལེ། Five, six, seven, eight. Let's go. One, two, three, four, five, six, seven, eight. Go. One, come on. Two, three, four, five, six, seven, eight. Go. Woo. ཨ་ནི་ལུས་རྩལ་བརྒྱད་པ་དེ་ཀོ་རོས་པན་ཆི་རེད། ད་དེའི་པོ་ཟི་ཤན་ཞུ་བ་ཡིན་ན། བསྡད་སྟངས་དེ་པུས་མོ་བསྐུམ་བྱས་ལག་པ་ཁ་ཐུག་བརྐྱངས་བྱས། ཨ་ནི་འདི་ནས་པན་ཆི་བྱས་རེད། པན་ཆི་མུར་རྫོག་གཞུ་བའི་སྐབས་སུ་ཨ་ནི་དབུགས་མར་གློད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་གྲོད་ཁོག་ལ་སྤྱིར་བཏང་གི་གྲོད་ཁོག་ལ་དཔེ་ཡག་པོ་ཡོད་རེད། རྐང་པ་ལ་དཔེ་ཡག་པོ་ཡོད་རེད། རྒྱབ་ལོགས་ཆ་ཚང་ལ་ཕན་ཡོན་དཔེ་ཆེན་པོ་ཡོད་རེད། གལ་སྲིད་ལྗིད་ཚད་འཁྱེར་མཁན་ཡིན་པ་ཡིན་ན། ཨ་ནི་ལག་པ་འདི་ཁ་ཐུག་བརྐྱངས་བྱས། དཔུང་པ་ནས་ཡར་ཤུགས་རྒྱག་བྱས། One, two, ག་ལེ་ག་ལེ། Three, four, five, six, seven, eight. Let's go. One, two, three, four, five, six, seven, eight. Go. One, come on. Two, three, four, five, six, seven, eight. ལུས་རྩལ་དགུ་པ་དེ་ཨེབ་ཊུ་ཝིསཊ་ལབ་རེད། ད་འདི་ལ་འདི་བྱེད་དུས་ཙམ་པ་ལ་པུས་མོ་མར་བསྐུམ་བྱས་རྒྱབ་ཁ་ཐུག་དེ་ལག་པ་ཡར་གདོང་མདུན་ལ་བཞག་བྱས་ཕར་ཚུར་འགྲོ་ཡ་བྱས། ད་འདི་བྱེད་དུས་ཙམ་པ་ལ་དབུགས་དེ་ནམ་རྒྱུན་ནས་དུས་རྒྱུན་དུ་ནམ་རྒྱུན་བཏང་ཡ་འགྲོ་བྱས། ཨ་ནི་གྲོད་ཁོག་འདི་ནས་ཤུགས་རྒྱག་ཡ་བྱས། ཕར་ཚུར། ཨ་ནི་ལྗིད་ཚད་འཁྱེར་མཁན་ཡིན་པ་ཡིན་ན་ལྗིད་ཚད་གཅིག་འཁྱེར་ན་འགྲིག་གི་རེད། ཨ་ནི་པུས་མོ་བསྐུམ་བྱས་རང་འཇགས་བསྡད་ཡ་བྱས། མགོ་འདི་ཁ་ཐུག་གདོང་མདུན་ལ་ལྟ་ཡ་བྱས། དབུགས་འདི་ནོར་མལ་བཏང་ཡ་བྱས། ད་གྲོད་ཁོག་ནས་ཕར་ཚུར་ཆུ་རུལ་རྒྱག་ཡ་བྱས། ཨ་ནི་འདི་གཙོ་བོ་འདི་གྲོད་ཁོག་ལ་དཔེ་ཡག་པོ་ཡོད་རེད། ལྗིད་ཚད་འཁྱེར་ནས་བྱས་པ་ན་ཨིན་ཊེན་སི་ཊི་འདི་ཡག་འགྲོ། Sumo squats. Interlock your fingers. Three, two, ག་ལེ་ག་ལེ་ཡིན་ད། Let's go. One, two, core tight. Four, five, six, seven, eight. Let's go. One, two, three, four, five, six, seven, eight. Go. One, two, three, four, five, six, seven, eight. ལུས་རྩལ་10་པ་འདི་སུ་མོ་སི་ཀོ་ཊི་ཇམ་རེད། ད་འདི་བྱེད་སྟངས་འདྲ་བྱས་ན་ང་ཚོ་གིས་ལག་པ་འདི་མདུན་ལ་བཞག་འདི་བྱེད་པའི་སྐབས་སུ་མུར་རྫོག་མདུན་ལ་གཞུ་གི་ཡོད་རོགས་བྱས། ཨ་ནི་མར་འགྲོ་ནི། ཡར་མཆོང་། ཡར་མཆོང་དུས་ཙམ་པ་ལ་ལག་པ་ཁ་ཐུག་བྱས། མར་འགྲོ་དུས་ཙམ་པ་ལ་ལག་པ་མུར་རྫོག་འདི་གཞུས། འདི་ཕན་ཡོན་འདི་ལག་པ་ཆ་ཚང་ལ་བྱས། ཨ་ནི་རྒྱབ་ལོགས་ལ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། ཨ་ནི་ལུས་རྩལ་10་དེ་དེ་ཙམ་ཅིག་ཡིན། རྣམ་པ་ཚོ་གལ་སྲིད་དུས་རྒྱུན་དུ་ལུས་རྩལ་གནང་བསྡད་མཁན་ཞིག་ན། ཨ་ནི་ཨིན་ཊེན་སི་ཊི་དེ་དུས་ཚོད་དེ་རིང་ང་བྱས། གལ་སྲིད་ཅེས་བྱེད་མ་མྱོང་བ་བྱས་ན་ཨ་ནི་དེ་ལྷོད་ལྷོད་བྱས་བྱས་གལ་ཆེན་པོ་རེད། ཨ་ནི་ལུས་རྩལ་འདི་མ་རྩེ་སྔོན་ལ་རྣམ་པ་ཚོ་གིས་རྩ་བཤང་ཐུབ་ན་དཔེ་ཡག་པོ་ཡོད་རེད། རྩེ་ཚར་བའི་རྗེས་ལ་གི་རྩ་དེ་ལྷོད་ལྷོད་བྱས་ནས་སི་ཊེ་རེ་ཆིང་བྱས་པ་ཡིན་ན་འདི་ཕན་ཡོན་ཆེན་པོ་ཅིག་ཡོད་རེད། ཨ་ནི་གོང་དུ་བསྟན་པའི་ལུས་རྩལ་འདི་ཚོ་ཨ་ནི་ཚར་བརྒྱད་བྱས་ཐེངས་མ་གསུམ་གནང་ཐུབ་ན་དཔེ་ཡག་པོ་ཡོད་རེད། ཨ་ནི་དུས་ཚོད་ཀྱི་རྐྱེན་གྱིས་ང་ཚོ་གིས་ཕྱོགས་གཅིག་ལ་མ་ཞིག་སྟོན་ཡ་རག་ཡོད་མ་རེད། འོ་འདི་གིས་ཨ་ནི་རྣམ་པ་ཚོ་ནང་ལ་ཕྱོགས་གཉིས་ཀ་ལ་གཡས་གཡོན་གཉིས་ཀ་ལ་བྱེད་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ང་ཚོའི་ལུས་རྩལ་སྟོན་བཞག་རྒྱུ་དེ་ཚོ་ཆ་ཚང་ལྗིད་ཚད་མེད་ནས་སྟོན་པ་རེད། ཨ་ནི་གལ་སྲིད་དུས་རྒྱུན་དུ་གནང་བསྡད་མཁན་ཞིག་ན་ལྗིད་ཚད་འཁྱེར་ནས་བྱེད་ཐུབ་ན་ཡག་ག་བྱས། ཨ་ནི་ནམ་རྒྱུན་ནས་ལུས་རྩལ་རྩེ་མ་མྱོང་བ་དང་ཨ་ནི་གསར་པ་འདྲ་ཡིན་ན་ ལྗིད་ཚད་མེད་ནས་བྱེད་ན་ལྷོད་ལྷོད་བྱས་ནས་བྱེད་ན་ཡག་ཡོད་རེད། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།